ཞོགས་པ་བདེ་ལེགས། ཚང་མ་བདེ་པོ་ཡོད་ཤག་རེད། ད་ཡུན་རིང་པོ་ཏིས་བི་ཌིའོ་བཟོས་མེད་པ། ད་དེ་རིང་ཅིག་ཆུ་དགོས་ཟེར་སངས་རྒྱས་ཚེ་རིང་། ཨ་ནི་ཞོགས་ཇ་བྱས་ཚར་ཡིན། ཆུ་བཟས་ཚར་ཡིན། སངས་རྒྱས་ཚེ་རིང་དེ་རིང་གཟུགས་པོ་ཅིག་བཀྲུ་དགོས་བསམ་ཟེར་ང་། ཁོ་ཧབ་ཏ་གཉིས་འགྲོ་གཟུགས་པོ་མ་བཀྲུ་ནས་ཡ། ནང་ལོགས་ཁོ་རང་བཀྲུ་དགོས་བསམ་ཟེར། ད་ཉལ་ས་པའི་སྟབས་ཚེ་རྒྱབ་རྒྱུར་ད་ང་ནི། ཨ་ཡ་ཡ་ཡ། མཉམ་ལ་སའུཐ་པིག་ཅར་ཅིག་སྟོན་ཤོད། རོ་བོཊ་ལན་ཞིག་འདུག་རོ་བིཊ་རོ་བིཊ་རོ་བིཊ་རེད། རོ་བིཊ་རོ་བོཊ་ལ་དེ་རོ་བིཊ་རེད། ལྟད་མོ་ཆེན་པོ་འདུག་དང་པོ་མཚན་ལ་ཕྱེད་ཀ་ལྟ། ལྟ་ཁོ་དང་མོ་ཊ། སངས་རྒྱས་མོ་ཊ་བདེ་པོ་ལྷང་ཟེར་མ། ཆུ་ཚ་བོ་བཟོས། སངས་རྒྱས་ཚེ་རིང་གཟུགས་པོ་ཅིག་བཀྲུས་ལ། དེ་རིང་ད་ཉི་མ་ཤར་འདུག་དང་པོ་ཉི་མ་ཡག་པོ་ཤར་ཟེར། དེ་རིང་ཡང་ཉི་མ་ཡག་པོ་ཤར་ཟེར། ད་ང་དེ་མེ་ཏོག་འཕྲོ་བརླག་འགྲོ་ཚར་ངས་འགྲོ་ཚར་ར། ད་འཕྲོ་བརླག་མ་འགྲོ་གི་ཐབ་ཚང་ལ་ཁ་ཤས་ཅིག་ཡོད་རེད། དེ་ལ་ཁ་ཤས་ཅིག་ཡོད་རེད། དེ་ཉི་མ་ལ་དེ་སྟོན་ཡིན། ད་བི་ཊ་མིན་ཉི་མ་གི་བི་ཊ་མིན་དེ་བི་ཊ་མིན་དེ་ད་ཁོང་ཚོ་གལ་ཆེན་པོ་ར། ང་ལུས་པོའི་སྟབས་ཡིན་ཏེ། འདི་ལུས་པོའི་སྟབས་ཡིན། འདི་ཉི་མ་ཀམ་སེ་ཀམ་བཞི་འགྲོ་གོ། དེ་འདྲ་ཡག་པོ་སྐྱེས་ཤིག་སྟེ། ད་ལུས་པོ་ལུས་པོ་ང་ཚོ་མཆོད་བཤམས་ལ་ཕུལ་རྒྱུ་ཨ་ལོ་གསར་ལ་སྟེ། དེ་གཉིས་བཏབ་ཡོད། དེ་ལ་འདི་ད་དང་པོ་རང་བཏབ་ཡིན་པ། ད་འདི་ཏིས་གཅིག་ནང་ལོགས་རྩ་བ་རོ་དེ་དེ་ཏིས་ཏིས་དོན་ཡ་སི་ཊར་ཆིས་ཚར་ཤི། ནང་ལོགས་ལ་ཡ། དེ་མེ་རི་གོལ་རེད། མེ་རི་གོལ་སོན་བཏབ་ཡོད་རེད། འདྲ་མི་འདྲ་ཕར་འགྲོ། དེ་ཀེག་ཊས། དེ་སོན་འདི་བླུགས་ཡིན་པ། མེ་ཏོག་མིག་སི་བྱས་ནས་ཤར་ངན་དེ་ངེད་ཀྱི་སོན་ད་ག་རང་ལ་བཞག་བཞག་ཡོད་ར་ས་ནས། དེ་སོན་འདི་བླུགས་ཡིན། ད་དཀོན་མཆོག་གསུམ། འདི་ཕངས་ད་ང་མེ་ཏོག་འདི་འཕྲོ་བརླག་འགྲོ་སོང་སི་པན་བཟོས་དུས་སྐབས་སུ་ཡ་སྒེའུ་ཁུང་རྒྱབ་པའི་དྲན་པ་ཅི་ད་སངས་རྒྱས་ཚེ་རིང་ཡང་རྐུབ་ཀྱོག་ལ་འཛུལ་ཚར་ཤི། ཡ། ཚུར་ཤོག་མ་ཤོག་སངས་རྒྱས་ག་བ་འདུག་སངས་རྒྱས་ག་བ་འདུག་ཡ། འདི་ངེད་ཀྱིས་ཁྱེད་ཚོ་ལ་འདི་སྟོན་གོ། ངེད་ཀྱི་བེཌ་རུམ་འདི་སྟོན་གོ་ལོ། བེཌ་རུམ་འདི་ད་གནམ་གཤིས་གྲང་མོ་ལ་སི་ཊོར་རུམ་ཆགས་དེ་ཡོད། སྤྲོ་མ་སྤྲོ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 ། འོ་དུ་སི་རེད་ད། དགུན་ཁ་ལ་བེཌ་རུམ་སི་ཊོར་རུམ་ཆགས་དེ་ཡོད་ད། ལྟོ་ད། དེ་འདྲ་ཡོད་ད། ད་དེར་ག་སངས་རྒྱས་ཚེ་རིང་ཨེ་འདི་ཕྲུ་གུ་འདི་ད་ང་། དཀོན་མཆོག་གསུམ། མང་ནང་ནས་བཏུང་ད་སངས་རྒྱས་ཚེ་རིང་ཨ་མ། ག་རེ་ཨ་ཆ་བ་འདི་མ་ཁ་རབ། ཨ་ཙོ། ང་ལ་མ་ཤི་ཡ། ང་ལ་མ་ཤི་ཡ། ཨ་མ་ལ་མ་ཤི་ཡ། ཨ་ཙོ། ཨ་ཙོ། ང་ལ་མ་ཤི་ཡ། ཀུ་ཅི་ཀུ་ཅི། ཨ་ཉུ་མ་དེ། ཨ་ཉུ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 ་ཏུ་འདམ་ནབ་ཏུ། ད་སྣོད་བཀྲུ་རྒྱུ་རེད། ཁྱི་ལ་ཁ་ལག་སྤྲད་དེ་སྣོད་ཅིག་བཀྲུས། ནི་ཨོ་སྙིང་རྗེ་ཁ་སང་། དེ་འགྲམ་གྱི་ཚོང་ཁང་ལ་ར་ཨོ་རི་ཨོ་བིས་ཀིཊ་ཅི་ཡང་མི་འདུག་ངས་སངས་རྒྱས་ཚེ་རིང་བིས་ཀིཊ་ནང་ནས་ཨོ་རི་ཨོ་མ་ནི་ཟ་གི་མི་འདུག་ར། མང་པོ་དེ་འདྲ་ཅིག་སྤྲད་ཀྱི་མེད་ད། དེ་ཨ་ཅེ་གཡང་འཛོམས། ང་ཚོ་གེ་སི་ཊི་དྲུག་པ་ཨ་ཅེ་གཡང་འཛོམས་ཡོད། སྙིང་རྗེ་མོ་གི་ཨ་ཅེ་གི་བིས་ཀིཊ་པེ་ཀེཊ་ཤོག་གུ་མཉམ་དུ་གང་ཚ་ཅིག་ཁྱེར་ལེ་ཤི། སངས་རྒྱས་ལ་སྤྲད་ལ་ནི། ད་མིན། ཨེ་འདྲ་ཉི་མ་རྟག་པར་སྤྲད་གོ་མ་རེད་ད་ཡང་ཉི་མ་གཅིག་ལ་པེ་ཀེཊ་གཅིག་སྤྲད་ཡང་ཉི་མ་གཅིག་མ་སྤྲད་མཚམས་མཚམས་ཉི་མ་གཅིག་གཅིག་ལ་པེ་ཀེཊ་གཅིག་གཅིག་འདྲ་བོ་ཡ། མིན། མང་པོ་ལ་ག་ལྟར་སྤྲད་དེ་གི་མེད། ཁོ་དྲན་པ་གསོ་གི་ར་དེ་སྤྲད་གི་གོ་ལ་ནི་ཁ་སང་ཉི་མ་གཉིས་གསུམ་ད་ཨོ་ཡོ་ཨོ་ཡོ་ཨོ་རི་ཨོ་ལ་ཨོར་ད་ཡ་ད་ཨོ་རི་ཨོ་ཨོ་ཡོ་ལ་ནི་སེ་སྤྲོད་ཅིག་འདུག་ང་ལ་དཀོན་མཆོག་གསུམ། ཡང་གའོ་འཛུལ་ཚར་ཤི་ཏོ་ད། ཡང་ད་ད། གྲིབ་ཏོ། ཡང་ཁ་སང་རྨོ་མོ་སྙིང་རྗེ་ཁོ་སང་སྐར་མ་གི་ཅོ་ཅོ་སྙིང་གི་གཤག་བཅོས་བཏང་ག་འགྲོ་ར་ལྡི་ལི་ལ། དེ་སྐབས་སུ་རྨོ་མོ་གིས་ཁོ་ལ་དུག་ལོག་ཁ་ཤས་ཤིག་ཁྱེར་ལེ་ཤི་སྟོན་གོ་ཨ་ཁྱེད་ཚོ་ལ། རྨོ་མོ་གིས་སྙིང་རྗེ་ཞིག་ཁྱེར་ལེ་ཤི། ཡང་ཏིས་ཆེ་དྲགས་ས་རེད། ནེག་སི་ལོ་ལ་བར་དུ་ཏག་ཏག་བྱུང་ས་རེད། དེ། ནང་ལོགས་སྤུ་ཡོད་རྒྱུ། སུ་རེད་སུ་དེ་དོ་ཨ། འདི། སྐུ་གདུང་ལ་ཡི་ནང་ལོགས་སྤུ་འདུག་དེ་སུ། པེ་ར་ཤུཊ་ཊའིཔ་འདྲ་བོ་ཡ། དཔེ་བདེ་བོ་ཡོང་ས་ད། ལས་ལས་འདི་ཕྱིན། སྐུ་གདུང་ད། མ་གཞི་ནས་ཏིས་ཆེ་སེ་ཕྱིན་ནས་ར་ནང་ལོགས་སེ་ཏྲ་ཀོན་ཤ་ན་འགྲིག་ད་འགྲིག་འདུག་ད་ཡིན་ནའི་ད། འཕྲོ་བརླག་བཏང་ནས་ཁ་ཅིག་འོ་ར། དུག་ལོག་ཞིའུ་ཆགས་དེ་འོ་ད་སངས་རྒྱས་ལ་ད་ད། རྨོ་མོ་གི་འདི་ཁྱེར་ལེ་ཤ་སངས་རྒྱས་ལ་ཨ་ནི་སུ་ཝེཊ་ཤརཊ་སུཊ་ཅིག་ཁྱེར་ལེ། སུ་ཝེཊ་ག་ཅི་སུཊ་ཡོད་དེ། ཚོན་ཁྲ་སྙིང་རྗེ་པོ་འདུག་ད་གཟུགས་པོ་བཀྲུས་འདི་བསྐོན་ཤོག་ད། གཟུགས་པོ་བཀྲུས་བསྐོན་མེད་ས་ནས་ང་ཡང་སངས་རྒྱས་ང་གཉིས་ཁྲོམ་གཅིག་འགྲོ་དགོས་བསམ་སྟེ་སྐབས་སུ་བསྐོན་དགོས། འདི་ཁྱི་ལེ་ཤ་ཨ་ནི་འདི་ང་རང་ལོ་རི་ཨལ་གི་ཅི་ཧེར་སི་པ་ཅིག་ང་ཡིན་པ་ཨ་མ་ལ། འདི་ད་ང་རང་ང་རྒྱོ་རེད་ལོ་རི་ཨལ་གི་ཅི་ཧེར་སི་པ་ཡོ། ཀ་ཅི་ན་ང་མིང་གི་ཆོས་སྒྲོན་གྱི་འདི་ཏིས་ད། ག་རེ་ཀེ་རི་ཊིན་ཀེ་རི་ཊིན་རེད་ག་རེ། ཀེ་རི་ཊིན་རེད་ག་རེ་ཅིག་སྐམ་ཉི་མིང་ཅིག་ཡོད་སི་ཊེ་ཊི་བཏང་ངན་ཀི་རིམ་ཀ་ཅི། འོ་འདི་ག་ཅི་སྤྲད་ས་འོ་འདི་ང་འཕྲོད་མི་འདུག་སྐྲ་པུ་ར་ཟོག་ཟོག་ཆགས་ས། འཕྲོད་མི་འདུག་ར་ཧེར་སི་པ། ཀ་ཅི་ན་དགུན་ཁ་ར་པ་ལར་མང་ཆེ་བན་རེད་ད་དེ་བ་ལ། འོ་འདི་གའི་སོ་སོ་ནང་ལ་བཀྲུས་དུས་སྐབས་སུ་འདི་ཇུས། སྐར་མ་10་15་ཅིག་བཞག་ཨ་འདྲ་བྱས་ནས་བེད་སྤྱོད་བཏང་དགོས་བསམ། ད་དེ་རིང་ཉི་མ་ག་འདྲ་ཡག་པོ་འདུག་ད་སངས་རྒྱས་ཚེ་རིང་བལ་ཏི་ནང་གཟུགས་པོ་བཀྲུ་དགོས་བསམ། ད་ཁོ་གིས་ག་ས་ཡི་གེ་བྲིས་བཞག་གི་རེད་ཨང་13། ད་ཡང་དེ་རྨོ་མོ་གི་འབྲི་ངན་མོ་ཊ་དེ། ཨ་མ་དེ་སྒང་ལ་འགྲོ་ཐུབ་ཀྱི་མི་འདུག་དེ་ཚེ་དེ་ལ། ད་ཆུ་ཚ་བོ་ཅིག་གཏོང་བ་ད། ཀམ་པལ་སྟབས་ཚེ་རྒྱ་ཡིན་ཆ་མ་ཆ་ཚ་ཡིན། ག་ཚོད་ཕྱིན་མ་ཕྱིན་མེད་མ་ཕྱིན་གྱི་འགྲོ་ག་ཅི་ན། འདི་རེད་ད་ང་ཚོ་ལ་ད་ལ་དགུན་ཁ་ལ་ཁ་ཆོར་ད། ཨ་ཡ་ངས་པུ་ར་བཀྲུས་ཚར་སྣོད་གང་ཚ་བཀྲུས་ཚར། ད་བལ་ཏི་ཤིང་ཨོར་གྱི་ཨོ་དེ་བལ་ཏི་དེ་རེད་ད་འདི་གཙང་མ་བཟོས། ཆུ་བཞི་རྒྱབ་སངས་རྒྱས་ཚེ་རིང་འདི་ན་བླུགས་ཤེས། ཤིང་ཨོར་གོ་ར་བཙོག་པ་ནི་མ་རེད། ད་སངས་རྒྱས་ཚེ་རིང་ག་འདྲ་བཤད་ལ་ཝའི་དེ་ནང་ལ། དེ་ཉི་མ་ཡག་པོ་འདུག་རུམ་བི་ཚ་བོ་ཆ་ཚ་ཤི། འདི་ལ་བཞག་འདི་ལ་བཞག་གདོང་འབིལ་ནང་འདྲ་རིགས་བཞག་ཡ་མེད་ག་ཅི་ན། གདོང་འབིལ་ནང་ག་རེ་རིགས་བཞག་ག་ཅི་ན་ཁོ་གི་ཆ་ཆ་ལ་ནང་པུ་ར་རློན་པ་བཟོས་བཞག་ཡི་འདུག་སངས་རྒྱས་ལགས་ཤོག་བུ་ལུ་བུ་ལུ། ད་ཁོ་མོ་ཊ་དང་། དེ་ང་ལ་ཁར་དེ་ཤ་མ་མོ་ཊ། མོ་ཊ། ཨ་ཕ་འགྲོ་སོང་། Of course ལ་ཅི་དེ་ཉ་བེར། ཁྱེད་ཅི་གི་ཐོག་རྒྱབ་མ་ཡོང་ལ་ཡིན་ད་མ་བོད་སྐད་ག་ཚོད་རྒྱབ་ལ་ན་ཉན་གི་མིན་ཤོག་མ་ཤོག་ད་བུ་ལུ་བུ་ལུ་ཆུ་ཤོག་སངས་རྒྱས་ཚེ་རིང་གིས་ཆུ་བཞི་བཏང་ཡའི་ཆེད་དུ་ཡང་མགོ་ནས་ཆུ་གཅིག་བླུགས་ཏེ། ད་ད་ལྟ་ཁོ་དེ་པ་ཉི་ཆུ་ནང་ལ་ར་པ་ཉི་ལ་དེ་ཆུ་ནང་ལ་རྐང་པ་གཅིག་པུ་སྦངས། གཟུགས་པོ་བཟོས་དཀའ་ལས་ཁག་ཏོག་ཏོག་བྱེད་དེ་ཤི། ཨ་ཚ་རེད་ལ་ནས་ཨ་ཚ་ཡོད་མ་རེད་ད་ཡིན་ནའི་ཁོ་རང་ཞེད་སྣང་གི། ལག་པ་ནང་ལ་ལོམ། མགོ་ལ་ཆུ་མ་སྦངས་ན་ག་ཡོང་གི་རེད་མ་མགོ་མ་བཀྲུ་བྱས་གཞན་པས། ཡ་ཏིས་ཁྱེར། ཡ་མ་ཁྱོད་ཆུ་ཚ་བོ་མགོ་ནས་བཟོ་ཡོད་ད་ལོ་ཆུ་བཏང་ཡ་བྱེད་དེ། ཀིའུ་དེ་མ་མ། ཝ། ཀིའུ་དེ་མ། ཁྱོད་གདོང་པལ་ཆེན་པོ་ནང་བཞག་ན་ཁྱོད་ཆག་ཆག་ཆུ་པུ་ར་གཏོར་བཞག་འདུག་ད་དེ་ལ་ཞེ་ས་ཕག་ས་ཡོད་མ་ར། དྲག་པ་ཏིས་ཕུར་གོར་ད་མ་ཧབ་ཏ་གཉིས་སྤྲོ་ས་ད་གཟུགས་པོ་མ་བཀྲུས་ནི། ཉི་མ་རྟག་པར་བཀྲུ་ཡས་མིན་འདི་མི་འདུག་ཡ་ཧབ་ཏ་ཧབ་ཏ་བཀྲུ་ཡས་འདི་གནམ་གཤིས་གྲང་མོ་ར། ཡོད་མ་རེད་མ་མོ་ཊ་ཡིན་འདི་བླུག་ཡོད་མ་ཁོ་མོ་ཊ་བླུག་གི་མེད། Oh my god རང་ཡོང་གི། ཨ་ཡ་ད་ང་དེ་ཤ་བཙུགས་ཤ་ཡོད། སང་ཉིན་ཚེས་པ་10་ར་ཡང་བྱུང་མ་སོང་ར། ད་ད། ཁ་སང་པ་སྤྱི་ཟླ་12་ལ་ད་ཡོད་གྲང་མོ་འདུག་དེ་ལ་གཟུགས་པོ་བཀྲུས། དེ་ཤ་ནི་གཟུགས་པོ་བཀྲུས། ཉི་མ་ཤར་མ་ཤར་ཨེ་འདྲ་ཕྱི་ས། སངས་རྒྱས། སངས་རྒྱས་ཚེ་རིང་ཨ་མ་དེ་ལྟ་ད། ཀུ་ཀུ། སངས་རྒྱས། དེ་ཡ་ལ་མ་ཆུ་ནང་སྐྱིད་པོ་བྱིན་ཏེ། གཟུགས་པོ་དེ་སུ་འཕུར་དགོས་ཁོ། ཝའོ། དེ་ན་ལག་པ་བྲིས། ལྟོས་དང་ལག་པ་པུ་ར་ཡི་གེ་བྲིས་ཡ་མ་ལག་པ་གང་ཚ་ལ་ཡི་གེ་བྲིས་ཤག་ད་ཁྱེད། ཡི་གེ་ཡག་པོ་བྲིས་མ་གཏོགས་དྲག་པོ་བྲིས་འདུག་དྲག་པ་དེ་མི་འདུག་མ་དྲག་པ། ལག་པ་ཏིས་བསྟན་མ། ད་དེ་ཤ་ནང་ལ་ཕུལ་གོ་བི་སྤྲད་དགོས། ཕུལ་གོ་བི་འདུག་ཨ་ལུ་འདུག་བན་གོ་བི་འདུག་ཞིམ་པི། མ་ཊར་ཏིས་འདུག་མ་ཊར་སྐམ་ཤི་ཏིས་མ་ན་མི་འདུག་ཕུལ་གོ་བི་སྤྲད། ཨ་རེ་ཡ་འདི་ལོ་འདི་ད། ཁ་སང་ནི་བེད་འཕྲོ་བརླག་འགྲོ་ཤག་ཅི་ད། འབར་གྱི་མི་འདུག་འདི་ཡ། འཕྲོ་བརླག་འགྲོ་ཚར་སང་གི་ཚེ་རིང་གི། མ་གཡུག་ཚུར་གཡུག་ཁོ་རང་རྩེད་མོ་རྩེ་རྩེ་ནས། ང་ཀེ་བལ་ལྟ་གི་མེད་འོ་ན་ཊག་ཅ་སིང་པོ་འདུག་གི་ན་ཊག་སིང་འདི། ཉི་མ་ལྟ་གི་ཡོད་ད་ན་ཊག་ཡོད་གོ་གི་ཡོད་ཨ་ནུ་པ་མ་ལ་ཡིན་ཅི་སི་རིལ་ཅིག་ལས་ས་འོ་འདི་ལ་སི་པ་ཏུ་འོ་འདི་ལྟ་ཡི་ར་འོ་འདི་ཀི་མ་ནི་ཏེ། ད་མ་ཤི་ནི་ན་ཊག་མ་ལྟ་ལོ་གཉིས་འགྲོ་སྟ། ཨ་ནུ་པ་མ་ཀི་མ་ནི་ལྟ་ཡ་གཡུག་ཡིན་པ་ཁ་ཆེ་ན་ཉོབས། མི་པུ་ར་ཕྲུ་གུ་པུ་ར་པོ་ཏི་པོ་ཏི་ལ་ཡི་དོ་མི་སོ་སོ་ཕྲུ་གུ་གི་ཕྲུ་གུ་པུ་ར་ཆེན་པོ་ཆགས་ན་ཨ་ནུ་པ་མ་གས་མེད། ཉོབས་སུ་ར། དེ་ཤོལ་དུ་ལྟ་གོ་ར་ཡིན། ཡ་ད། ང་སྐད་ཆ་གཅིག་ལབ་འོ་བསམ་སྟེ་དེ་རིང་ངེས་ཅན་ལབ་བ། ད་དེ། ཕ་གི་བླུགས་ཤག་ང་ནི་པགས་པ་སབ་ཇི་དེ་ཚོ་ས་ཡོད་ར། སྔོན་ཆད་ན་པགས་པ་དེ་ཚོ་ས་ར་མིག་ཤེལ་ལ་མིག་ཕྱེ་ཤག་འོ་བསམ་སྟེ་བསམ་བློ་ཡག་པོ་བཏང་ར་མིག་ཕྱེ་དགོས་ད་ཡོད་མ་རེད། ཁོ་ར་བ་བ་ལ་བཞག་བཞག་ནི་གང་དེ་ས་བླུགས་ཨེ་འདྲ་བྱེད་ཤེ་ན་ཁོ་ར་རང་བཞིན་གྱི་ཡུར་ག་རེ། འཕྲོ་བརླག་འགྲོ་ཤག་ར། ག་རེ་ག་ལ་འོར་ལབ་ལབ་འདྲ་བོ་ཆགས་ཚོར་ཏོ་ཆགས་ཁོ་རང་ཁོ་རང་ལུས་ཆགས་འགྲོ་རེད། ག་འདྲས་ལ་འོར་ད་འོ་དུས། ཉ་འདྲ་པ་གསུམ་ཡོད་གཅིག་ཕ་གི་ཤིང་རྩ་ནང་ལ་ཡོད། དབྱར་ཁ་ལ་དེ་སྤོག་ཆུ་རུ་བཏབ་དགོས་བསམ་སྟེ། ས་ཤི་ཏོ། གཞན་པ་མང་པོ་འོར་ད་དེ་སྐམ་དང་བན་གོ་བི་གི་བྲོ་ཀོ་ལི་གི་ལའི་འགྲོ་མང་པོ་ཅིག་སྐམ་དང་པུ་ར་གང་ཚ། ད་དེ་རྒྱང་རིང་པའི་རྒྱང་རིང་ཆ་མ་ཆ་རེད་ས་ཤི་ཏ། དེ། ཧབ་ཏ་གཅིག་ཆ་བོ་མེད་ད་ཐེངས་མ་གཅིག་ཆ་ཚར་ན། སང་གི་ཡུ་ཊུབ་ལ་དགོང་དག་སྐམ་ཡིན་པ་འཁྱག་པ་ཆ་དེ་ཤི། ཉི་མ་ཤར་ན་ད་གནམ་གཤིས་དཔེ་སྐྱིད་ཆུ་ལེན་པ་ཚ་ཤོག་གི། ད་བུར་ཕྱི་མ་དེ་ད་མ་ཆུ་ཕྱི་ད་ངིན་ད་ཆུ་ཁྱི་ནི་ངིན་ད་ལོ། ལ་སངས་རྒྱས། ཆུ་ཕྱི་དེ་ད་ལ། ད་ཕྱི། ཨ་ཆ་མི་ཤོ། ཤོ་མ་དེ་ཨ་ཆུ་ཕྱིར་དང་ཤོ་ཤོ་ཤོ། ན་གར་ཨ་མ་མེ་ཚོ་ཚོ་བཏང་ཤོ་ད་མ་ཤོ། ཨེ་ཉོ་ཨ་མ་ཅི་བ་གོ་ཡ། ནང་གྲང་མོ་བྱས་ན་དཔེ་ས་གི་ར། ཨམ་པ་པི། ཨ་འགྱོ་ཏུ། ཨ་མ་ཅི་བ། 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 ཨ་མ་གི་ཅི་བ་སམ་གི། भैया, भैया, रुको भैया, ये ट्रॉली हमारी है भैया, दे दो भैया। མི་འདུག་ཅེས་པ་ཅི། ལག་པ་སྟོན་མ་ལག་པ་སྟོན། དེ་ཨ་ཅི་ཅི་ར་ནི་བོ་ཊོལ་ཤིང་དང་མ་ཤ་ཤ་ཇུ་ཇུ་ན་ནི་ཨ་ཅི་ཅི་མ་ཅི་ལ། ལག་པ་ནང་རུབ་དེ་དེ། གང་གི་མ་ཡིན་ལ། ཡ་མ་ཡ་ཤ་ཤ་ཤོ། ཡ། ཨ་མ་ལ་ཡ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 ་མ་ཡ། ཁོ་ཧ་ནི་གོན་ལ་ཡོད་དེ་ཆེད་དུ། ཧ་ནི་གོན་ལ་དཔེ་རྡོག་པོ་བྱེད་ཡས་ཅི་ལ། ཡ། ལག་པ་དེ་མ་ལག་པ། ལག་པ་དེ་ན་ཤ་ཤ། ཁྱ་གི་འདུག་ཨ་མ་ཁྱ་གི་འདུག་ཨ་ཁྱ་གི་ཡོད་ན་ཤ་ཤ་བྱེད་ད་མ་ཡ། ངས་འཇམ་པོ་བྱེད་ལབ་ན་ཁྱེད་ཉན་གྱི་མི་འདུག་ཨ་མ་མ། ཁྱེད་ཀྱིས་ནི་ཤ་ཤ་ཤ་དོན་གོ་རེད་མ་ད་མ། ཨེ་འདྲ་དེ་དེ་རྩེད་མོ་རྩེ་དེ་ག་བ་ཡོད་རེད། ཡ། མ་ནང་འཇམ་གུ་དུང་ཁྱེའུ། ཡ། ཡང་ད་སི་ལིན་ཌར་བི་རྫོགས་འགྲོ་འདུག་ད། ད་ཀོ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 ་ལ་དེ་ཤི། དེ་ཉན་ནས་ཏོག་དེ་ཉལ་ར་དེ་ཆེན་པོ་ཆགས་སི་ལིན་ཌར་ཉལ་ར། ཆེན་པོ་ཆགས་དེ་སེ་མེ། ཤི་རུ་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 སྔ་མ་སི་ལིན་ཌར་ད་ལེན་ཤ་ད་ནེག་སི་ལ་ལེན་དགོས་ད་ས་ཊར་ཌེ་ལ་ལེན། སེ་ཀེན་སེ་ཀེན་ཡ། ཨོའི། ཁ་ཆུ་ཡ་མ། ནོ་ནོ་ནོ་ནོ། ལྟོས་ད། ལྟོས་ད། ག་རེ་གོ་མ། ཁ་ད་ཁ་ལ་འདྲེ་འགྲུབ་མེད་སོ་ལོ། འདྲ་དེ་ཤ་ཤ་ཡ་ར། སི་ལིན་ཌར་བཱཐ་རུམ་ནང་བཞག་གོ་ར། གར་ཆོག་ཆོག་བཞག་ཆོག་སི་ལིན་ཌར་རྫོགས་ནི་རྫོགས་འགྲོ་འདུག་ད་པོ་རོག་པོ་རོག་པོ་རོག་ལ་དེ་ཤི། སེམས་ད་མགྱོགས་པོ་རྫོགས་སོང་ད་ད་འདི་ད། ཁ་སང་སངས་རྒྱས་ཚེ་རིང་བུ་མོ་གཅིག་པ་གཅིག་རྐྱང་ཐོབ་ཡོད་ད་སངས་རྒྱས་དེ་ད་ད་མ། ཨ་ཀེ་ཏི་མའི་བུ་མོ་འགྲོ་ཐུབ་ཀྱི་འདུག་དེ་རིང་སྐྲ་ཡིན་དེ་སྐྲ་ཕིང་གར་སྐྲ་ར། དེ་ད། ཨམ་དེ་ད་ཨམ་དེ་ད། ཨ་ནི་ནི། བུ་མོ་འགྲོ་ཐུབ་ཀྱི་འདུག་ད་སི་ལིན་ཌར་ལྟོས་ད་ཨེ་འདྲ་ཉལ་ནས་བེད་སྤྱོད་བཏང་ར་ཨ་མ་བེད་སྤྱོད་ཞིག་ལྟོས་ད་ད་ད་ཞིའུ་འདྲེ་ཚོས་ཚར་ས་ད་སབ་ཚེ་ནང་ལ་སབ་ཇི་ཤ་ནང་ལ་དེ་བླུགས་ཡིན་པ་ཚེ་ཕུལ་དགོས་པའི་དེ་བླུགས་ཡིན་པ། ཨ་མ་མ་མ། ཞིའུ་འགྲོ་སུ་བས་ང་ཚོ་ཨེ་འདྲ་རྫོགས་པ་ད་རྟགས་བླུགས་བཞག་ཡོད་ཡ་བཞག་བཞག་ཡོད། བེད་སྤྱོད་ཞིའུ་འདུག་ད་མང་པོ་ཞིའུ་འདུག་སྐྲ་རིང་ག་ཤ་སྐྲ་རིང་པོ་འདུག་ཡ་མིག་ལ་ཁེལ་གྱི་འདུག་ཁོ། ད་ཉིན་གུང་ཆུ་ཚོད་3་དང་ཕྱེད་ཀ་རེད། ད་དེ་ཇ་བསྐོལ་དེ་དེ་ལ་པ་པ་སྤྲད་ཡིན། དེ་འོ་མ་བསྐོལ་དེ། ཨ་མ་མ་སངས་རྒྱས་ཚེ་རིང་། སངས་རྒྱས་ཚེ་རིང་ང་གཉིས་པ་པར་ཟ་ཡིན་པ་ཨ་མ་པ་པར། མཚམས་མཚམས་མོ་འདུག་སེ་ཇ་མཉམ་དུ་པ་པར་སྤྲད། ཨ་ནི་སངས་རྒྱས་ཡང་དགའ་བོ་བྱེད་ཤི། མང་པོ་ད་ཟ་ཡི་མེད་མཚམས་མཚམས། གི་ཀྲུང་འདི་ཡོད་ད་དེ། པ་པར་ཟ་ཡ་ལ། ཏིས་གུ་ལ་ཨ་མ་ཏིས་གུ། ཏིས་གུ་ཨ་མ་ད་སྐྲ་མི་སྣུམ་ཚ་བོ་ཆ་མི་འདུག་ཨ་མ། ཏིས་སྣུམ་ཚ་བོ་ཆ་མི་འདུག་ཡག་པོ་ཅན་དེ་ཨ་མ་གི་དེ་སྐྲ་ཞིག་འདུག་དེ་སྣུམ་ཚ་བོ་ཆ་འདུག་མི་ད་ད་ད་ཞི་ནས་རྫུན་མ་རོ་ཚ་བོ་ཆ། སངས་རྒྱས་ཨེ་མ་ཅི་ད་ཨ་མ་བི་ཡ་རྒྱབ་ན་དེ་ཨ་མ་ག་འདྲ་སོང་བ་སངས་རྒྱས། ཨ་མ་སྤྲེའུ་ཏིས་གུ་ལ་ས་སྣུམ་ཚ་བོ་ཆ་མེད་ན་ག་འདྲས་ལུག་ཨ་མ། ཡ་ཡ་ཏོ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 ། དེ། ཡ་ད་ཨ་མ་ཡི་མང་སེ་ལུག་ལོ་ཏོ་ཨ་ཁྱེད་རང་སྣུམ་ཚ་བོ་ཆ་མི་འདུག་ལ་ན་ཉན་གི་མི་འདུག་ད་སྣུམ་ཚ་བོ་ཆ་བ་ར་མི་འདུག་གཞན་པ་ཨེ་འདྲ་ཕོར་ཕར་ཡོང་གི་རེད་ཨ་མ་སྣུམ་ཚ་བོ་ཆ་ཡོད་ན། ཕར་ཤོག་ཕར་ཤོག་མ་ཚ་འདུག་ཕར་ཤོག་ཨ་ཚ་ཨ་ཚ་འདུག་ད་མ་ཕུ་ཆི་ཡ་ཕུ་ཆི་ཡ། མགོ་ལ་ནི་རྣོག་ཁྲག་གི་རྣོག་ཁྲག་གི། ས་ཡོམ་རྒྱབ་མི་མང་པོ་གྲོངས་མི་མང་པོ་ཉེས་པ་ཆགས་ཆི་དོ་ཡ། ད་ད་ལོ་ད་རིང་ངས་ང་ཚོ་དེ་ལ་ལ་ད་ལ་ཀེན་ཌལ་མཱར་ཆི་རེད་ར་ཆུ་ཚོད་5་པ་ནས་ང་དཔེ་འགྲོ་ནི་འགྲོ་སྟ། ཡིན་ནའི་ཕྲུ་གུ་ཆུང་ཆུང་ཡོད་ར་འགྲོ་ཡ་ར་ང་ག་བ་ཡིན་ན་དངོས་གནས་ཁོ་རང་ར་དྲང་པོ་ལབ་ར་མི་ལ་རོགས་པ་ཅིག་འགྲོ་དགོས་བསམ་ནས་འགྲོ་ཡ་ར་ཡིན་མི་འདུག་ཡ། མི་སྡུག་པོ་མཐོང་དུས་སྐབས་སུ་ཅིག་ཡོད་ར་ཁྱིམ་མཚེས་ནས་འདྲ་ཡིན་ན་རེད། ད་མི་གཞན་པ་ཡིན་ན་ག་བ་ཡིན་ན་རྒས་ཤོས་ཅིག་ཡིན་ན་ག་རེ་ཡིན་ན་ཅིག་ཡོད་ར་སོ་སོ། འགྲོ་ཡ་ཅི་ཡང་མི་འདུག་ང་འགྲོ་ཡ་ཅི་ཡང་ར་ཡིན་མི་འདུག་ག་ཅི་ན་ཕྲུ་གུ་ཆུང་ཆུང་ཡོད་རེད་ཅེ་ཁོ་ཁྱེར་ནས་འགྲོ་ན་ནི་ལས་ཀ་ནི་བྱེད་ཆོག་གི་མ་རེད། རོགས་པ་འགྲོ་བ་ཙམ་ཨེ་དཔེ་གཅིག་པོ་ཆགས་འགྲོ་གི་རེད། ག་ཅི་ན་ལས་ཀ་ནི་བྱེད་ཆོག་གི་མ་རེད། འོ་དེ་ག་ད་ད་ལོ་ད་དངོས་གནས་ཁོ་རང་དེ་རིང་ད་ཨེ་འདྲ་བི་ཌི་ཡོ་མཐོང་ར་དཔེ་སྙིང་ཁོ་རང་དཔེ་མཁྲེགས་པོ་ཆགས་ནས་ཡོད། དཔེ་སེམས་པ་སྐྱོ་སི་ར། དངོས་གནས་ཁོང་འགྲོ་ནི་ཡོད་འགྲོ་སི་ང་དངོས་གནས་ཁོ་རང་དེ་ཀེན་ཌལ་མཱར་ཆི་ལ་ར། ད་ངས་ཀརྨ་གི་ལབ་སི་ར་ཁྱེད་མ་ལབ་སི་ར་ནང་ལ་ཨ་ནི་མཆོད་མེ་འདྲ་བོ་ཕུལ་འདྲ་བྱེད་ལབ་སོང་དེ་མིང་བོད་ལ་ས་ཡོམ་བརྒྱབ་ནས་ད་མི་གྲོངས་རྒྱུ་དེ་འདྲ་མིང་གང་ལ་ར་མཆོད་མེ་འདྲ་བོ་ཕུལ་ལབ་སི་ར། འགྲིག་རེད་ལབ་ཡིན་པ་ངས། ད་རྒྱ་མཆོད་མེ་རྒྱ་མཆོད། པི་ཛ། པི་ཛ་ལབ་ན་འདི་རེད་ད་ཁོ་བ་ཅི་པི་ཛ་པེན་ཀེག་རེད། 7.1 magnitude earthquake struck Dingdi County outside Shigatse. More than 125 people are dead, with hundreds more injured, and the numbers continue to rise. But even in mourning, as bodies are being pulled out of the rubble, the Tibet པི་ཛ་ཡ། པི་ཛ། པི་ཛ་ལབ་ན་པེན་ཀེག་ལ་ལབ་དགོས་རེད་ད་ཁོ། ཨོ་ག་བ་དེ་ག་ཅི་ང་ཡི་དེ་འོ་རེད། ཤོང་གི་མི་འདུག་ཨ་མ། ཤོང་གི་དེ། པི་ཛ་ལ། འོ་དེ་ལས་ང་དཔེ་འགྲོ་ནི་འགྲོ་སི་ར་ཀེན་ཌལ་མཱར་ཆི་ལ་དངོས་གནས་ཁོ་རང་ད་དེ་འདྲའི་འདྲ་བོ་ལ་མ་འགྲོ་ན་དེ་འདྲའི་འདྲ་བོ་ལ་མ་ཕྱིན་ན་ག་དུས་འགྲོ་དགོས་ར་མ་རེད། ཨ་ཡོ་དེ་གི་འགྲོ་ཡ་རག་མ་སོང་དཔེ་སེམས་པ་ཕམ་པོ་བློ་ཕམ་པོ་བྱུང་སོང་ན་ཁོ་རང་། འོ་དེ་ལ་ཡིན། ཨ་ནི་བི་ཌིའོ་ཆུང་ཆུང་ནི་ཁྱེད་ཚོ་མཐོང་ཡོད་ཀྱི་རེད། ངས་སི་ཊོ་རི་ནང་ལ་ཤེར་བྱས་ཡོད་ར། ཨ་ནི་འོ་དེ་རིང་ང་མཉམ་དུ་ཡང་སི་ཀེམ་གཅིག་བྱུང་རོགས་བྱེད། དཀོན་མཆོག་གསུམ། ངས་ཀྱི་བཞག་གོ་ལོ་བི་ཌིའོ་བཞག་གོ་ལ་དེ་མེ་སེ་ཇི་བཞག་གོ་ལོ། ཨེ་འདྲའི་མེ་སེ་ཇི་འདྲ་བོ་ཞིག་སླེབས་ད་ར། ཨ་ནི་མེ་སེ་ཇི་སླེབས་ཚར་བ་དང་ང་ལ་ཕོན་གཅིག་སླེབས། བསོད་ནམས་ཧེ་ན་ལ། བསོད་ནམས་ཧེ་ག་ཅིན་ལ་རེད་ལབ་ན། ངེད་ཀྱི་JK ཨེ་ཀོན་དེ་ངའི་ཧས་བེན་གྱི་ཨ་མ་མིང་སྒང་ལ་ཡོད་རེད། ཨ་མ་མིང་བསོད་ནམས་སྒྲོལ་དཀར་ར་ཡ། ངེད་ཀྱི་ག་ཅིས་ལེན་པ་ག་ཅིས་ལ་དེ་ཨབ་ཀ་ཨེ་ཀོན་མེ་གལ་ཏི་སེ་པེ་ས་ཀེ་རེ་ཌིཊ་ཧོ་ག་ཡ་ལ་མིན་སི་ཅ་ལ་ག་ཡ་ལ་ས་ར། ངས་ལབ་ཡིན་པ། गलती से गया होने से भी जानबूझ के गया हो या गलती से गया हो, मैं तो वापस नहीं करूँगी ले। अगर पैसा मेरे अकाउंट में आया भी होगा तो मैं बैंक में जाके कंफर्म करके मैं बैंक से ही आपको रिटर्न करने की कोशिश करूँगी, नहीं तो नहीं मिलेगा ལབ་ཡིན་པ། དེ་ངས་ཕོན་སེ་ལམ་སང་བོ་ལོག་ད་ཡིན། ངས་ཧ་གོ་སི་དེ་འདྲའི་སི་ཀེམ་ཡིན་པ་ར། ཨ་ནི་ངས་ཨ་ཝེ་ལེ་བལ་སྒང་འགྲོ་ད་ཡིན་པ། པེ་ཤ་སླེབས་མི་འདུག་ད་ཡིན་ནའི་མེ་སེ་ཇི་སླེབས་སི་ར། མེ་སེ་ཇི་དེ་འདྲ་རེད། མེ་སེ་ཇི་སླེབས་སོང་། ཨ་ཞོག་ཚོར་ལོས། ངས་ལམ་སང་ཁོ་རང་བོ་ལོག་བཏང་ཨེ་འདྲས་ཕྱིན་མེད་པ་བཟོས་བཞག་ཡིན་པ། ཨ་ནི་ངའི་ཧས་བེན་དང་ཁོང་ཚོ་ལ་ཨེ་འདྲས་འགྲོ་ལེས་ལ་ངས་ཀྱི་མེ་སེ་ཇི་བསྐུར་ཡིན་པ། ཨ་ནི་དངོས་གནས་ཁོ་རང་ང་འོ་དེ་གཅིག་པུ་ལ་དེ་ཕྱི་ལས་ལ་འོ་དེ་གཅིག་པུ་ལ་འོ་བསམ་སོང་། དངོས་གནས་ཁོ་རང་ཁྱེད་ཚོ་བི་བྱུང་ན་ནི་ང་ཚོ་བོད་ལ་མི་གྲོངས་རྒྱུ་མིང་སྒང་ལ་མཆོད་མེ་འདྲ་བོ་ཕུལ་ཐུབ་ན་ཡག་པོ་རེད་ར། ང་ཚོ་རྒྱ་ཤོག་ལ་ད་བྱེད་ཀྱི་རེད་ཧ་གོ། ང་ཚོ་རྒྱ་ཤོག་ལ་ད་མཆོད་མེ་འདྲ་བོ་ཕུལ་གྱི་རེད་ད་རྒྱ་ཤོག་ཁོ་རང་ནས་ཡ། ད་ཨེ་འདྲ་རེད། ཨ་ནི་ང་རང་ཡང་མཆོད་མེ་འདྲ་བོ་ཕུལ་དགོས་བསམ་སི་རྒྱ་མཆོད་ནི་ང་ལ་ད་རྒྱ་མཆོད་མེད་ད་ཕ་གི་ཨ་མ་སྦྱིན་པ་ལ་རྒྱ་མཆོད་ཡོད་ར། འོ་འདི་ད་མཆོད་མེ་ཕུལ་བྱེད་དགོས་བསམ་སི་ང་རང་ནི་ཀེན་ཌལ་མཱར་ཆི་འགྲོ་ཡ་རག་མ་སོང་དྲང་པོ་ལབ་ར། ཡ་ཡ་ཨ་ནི་ད་ག་རང་ཡིན་དངོས་གནས་ཁོ་རང་། ད་ཨེ་འདྲ་ཅིག་བྱེད་དགོས་བསམ་སི་ར། མཆོད་མེ་ཅིག་ཕུལ་དགོས་བསམ་སི་རྒྱ་མཆོད་ཕུལ་དགོས་བསམ་སི། ད་རྒྱ་མཆོད་ནང་ལ་ཁོ་རང་ཕུལ་ན་ཡག་པོ་རེད་བསམ་སི་ག་ཅི་ན་ཡང་ག་ན་འགྲོ་དེ་འོར་ད་གནམ་གཤིས་གྲང་མོ་ལ་ཡང་བེ་བི་ཁྱེར་ནས་དགོན་པ་དེ་འོ་ལ་སོ་སོ་ཁོ་རང་བྱེད་ན་ཡག་གི་ར་ལེ། ཡ་ཡ་ཨ་ནི་ཚང་མ་ལོ་ལ་ཨ་ནི་མ་ཎི་བགྲངས་ན་དཔེ་ཡག་པོ་འདུག་ར། འོ་དེ་ཆེད་དུ་འོ་ནི་ཁོ་རང་ཀེན་ཌལ་མཱར་ཆི་ད་ཀེན་ཌལ་མཱར་ཆི་བྱེད་ཀྱི་རེད་མི་མང་པོ་གི་ར། ཨ་ནི་མ་ཎི་བསགས་ཨ་ནི་རྒྱ་མཆོད་ཕུལ་ཨེ་འདྲ་བྱེད་ན་ཡག་པོ་འདུག་འོ་ནི་ཁོ་རང་སྡུག་པོ་མཐོང་ར་ད། ང་ནི་ཀུན་སྤྱོད་སེམས་པ་ཁོ་རང་དཔེ་འདི་ཆ་སྐྱིད་ཁྱོན་ནས་མེད་གི་ཡ། ཨེ་འདྲ་འགྲོ་བི་ཌིའོ་མཐོང་ར། དཔེ་མཁྲེགས་པོ་འགྲོ་ཆགས། ང་དཔེ་འགྲོ་ནི་འགྲོ་སི་ད་དྲང་པོ་ལབ་འགྲོ་ཡ། ང་དེ་འདྲའི་སྒང་ལ་དཔེ་འགྲོ་ནི་འགྲོ་འདུག་ད་འགྲོ་ཡ་ཅི་རག་མི་འདུག་ང་འདི། དྲིན་ཆེ་འདི་ཆེན་པོ་མ་ཆགས་བར་དུ་དེ་འདྲའི་སྒང་འགྲོ་ཡ་རག་ས་མ་རེད། ཡ་ཡ་ཨ་ནི་ང་རང་ཆོ་ནི་རྒྱ་མཆོད་ཕུལ་དགོས་བསམ་སི། ཡ་ཡ་དེ། ཚང་མ་ལ་ད་ག་རང་ཡིན།